ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ནང་ལོགས་ལ་ཐོན་བསྡད་པའི་གི་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་གིས་ཨི་རན་ལ་ད་གོ་མཚོན། དམིགས་བསལ་གྱི་འཕུར་གྲུ་དེ་འདྲའི་ཕོན་ཆེན་གྱི་རོགས་པ་བྱ་རྒྱུ་གི་འཆར་གཞི་ཡོད་པའི་གི་གསང་བའི་གི་གནད་དོན་དེ་འདྲ་ཞིག་ཕྱིར་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་9་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་གི་གནས་སྟངས་འདི་འདྲ་གི་འོག་ནས། དེ་ནས་ར་ཤི་ཡ་གིས་ད་ཨི་རན་ལ་གོ་མཚོན་འཕུར་གྲུ་དེ་འདྲ་གི་རིགས་ཧ་ཅང་མང་པོ་གི་ཨ་ནི་ཅིག་རོགས་པ་བྱེད་རྒྱུ་གི་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་གནས་ཚུལ་ཡོང་ཁུངས་གཙོ་བོ་དེ་འདྲ་ཡིན་ན། ད་ལྟ་འདི་གི་གསར་འགྱུར་ཚགས་ཤོག་ཟེར་ན་མི་འདུག་གང་ལྟར་ད་ཚགས་ཤོག་ཟེར་དུས་སྔོན་མ་དང་མི་འདྲ་བ། སྔོན་མ་ཡིན་ན་ཤོག་གུ་གཅིག་པོ་སྒང་ལ་ཡོད་དེ་ལས་མེད་རེད། ད་དེང་སང་ཡིན་ན་མང་ཆེ་བ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་དྲ་ཐོག་ལ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙམ་པ་ད་དྲ་ཐོག་གི་ཐོག་ལ་གསར་འགྱུར་སྤེལ་ས་གཅིག་འདྲ་དེ་ཡིན་ན་The Economist ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཐོག་ལ་གཙོ་བོ་སྤེལ་བ་དང་། དེ་ནས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་སློང་གཙོ་བོ་བྱེད་ས་དེ་འདྲ་ཡིན་ན། Fox News ལབ་ཡ་ད་དེའི་གི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་ནང་ལོགས་ནས་ད་གཙོ་བོ་བཅར་འདྲི་བྱེད་མཁན་དེ་ནང་ལོགས་ཡིན་ན། ཨ་མི་རི་ཀ་གི་ད་སྔོན་མ་གསང་བའི་ལས་དོན་གྱི་ག་རེ་ལབ་དགོས་རེད། ཅིག་གཙོ་འཛིན་ཟུར་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་ད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་སྐད་ཆ་བཤད་འཇོག་གི་ཐོག་ནས་ཨ་ནི་ཅིག་གསང་བ་འདི་འདྲ་ཡོད་ཚུལ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་ཤག་དེ་ཡིན་དུས་ཨ་མི་རི་ཀ་གི་CIA Station Chief ལབ་ཡ་འདིའི་གི་ཁོ་ཟུར་པ་ཅིག་རེད་འདུག་འདི་གི་མིང་ནས་ཡིན་ན་Dan Hoffman ལབ་ཡ་འདི་གི་ཨ་ནི་ཅིག་Fox News ལབ་ཡ་འདི་དང་མཉམ་དུ་ལས་ད་བཅར་འདྲི་བྱས་པ་ནང་ལོགས་ནས་ཨ་ནི་གནད་དོན་དེ་གླེང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན། ཅིག་ཨི་རན་ལ་ཅིག་ར་ཤི་ཡ་གི་རོགས་པ་བྱེད། ཅི་ཟེར་གི་རེད་གོ། ཅིག་གོ་མཚོན་གྱི་རོགས་པ་བྱེད་རྒྱུ་གི་འཆར་གཞི་བཏིང་གི་ཡོད་པ་གསང་བའི་དོན་རྐྱེན་དེ་གསར་པ་གང་ཡང་ཅིག་ཆགས་ཀྱི་ཡོད་ལེ་མ་རེད། ལྷག་པར་དུ་ད་ལྟ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་དམག་འཁྲུག་རྒྱག་བཞིན་པའི་གི་སྒང་དེ་ནང་ལ། དེ་ནས་ར་ཤི་ཡ་དེ་དངོས་ཤུགས་བརྒྱུད་གསུམ་ནས་ཨི་རན་ལ་རོགས་པ་བྱེད་རྒྱུ། ལྷག་པར་དུ་གསང་བའི་གི་ཐོག་ནས་དེ་ནས་འཁོར་སྐར་satellite ལབ་ཡ་དེ་འདྲ་བེད་སྤྱོད་གཏོང་ནས། དེ་ནས་དེ་འདྲའི་བརྒྱུད་ནས་ད་ཨི་རན་གྱི་དྲག་རྒོལ་ཏག་ཏག་བྱེད་དགོས་ས་གི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་མངའ་ཁུལ་དེ་ཚོ་གི་ལྟེ་གནས་མང་པོ་ལ་ནི་ཅིག་ཨི་རན་གྱི་དྲག་རྒོལ་ཏག་ཏག་བྱེད་ཐུབ་ཡ་ལ་དེ་ལམ་སྟོན་བྱེད་མཁན་འདྲ་མ་སོང་ན། ར་ཤི་ཡ་གིས་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་གསང་བའི་གི་གནས་ཚུལ་མཁོ་སྤྲོད་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པ་དེ་ཡོངས་གྲགས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ། ཨི་རན་ཁོ་རང་ཚོ་རང་ཉིད་ལ་ཡིན་ན་ཨ་ནི་དེ་འདྲའི་གི་ཞིབ་ཚགས་པོ་ཨ་ནི་ཤེས་རྟོགས་ཐུབ་ཡག་གི་དེང་རབས་ཀྱི་འཕྲུལ་ཆས་དང་གསང་བའི་གི་ལས་དོན་དེ་འདྲ་གི་རིགས་བྱེད་མི་ཐུབ་ཡ། ཁོ་རང་ཚོ་ལ་ནུས་པ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཨི་རན་དེ་འདྲ་ཡིན་པ་ཡིན་ན་ཀྱང་ཨི་རན་གྱི་ནུས་པ་ལས་བརྒལ་བའི་གི་ལས་ཀ་དེ་འདྲ་མང་པོ་ཅིག་དམག་འཁྲུག་ཁྲོད་ནས་ཨི་རན་གྱིས་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ད་ལྟ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་གི་ལྟེ་གནས་མང་པོ་ལ་ཧང་སང་དགོས་པའི་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཚོ་གི་རྒྱབ་ལོགས་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། གཙོ་བོ་བཤད་རྒྱུ་དེ་ཅི་རེད་ཟེར་ན། ར་ཤི་ཡ་གི་ད་དམིགས་བསལ་གི་དེང་རབས་ཀྱི་འཕྲུལ་ཆས་ད་དེ་འདྲ་གི་གསང་བའི་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་ད་དེ་འདྲའི་བེད་སྤྱོད་གཏོང་ནས། དེ་ནས་དེའི་གི་རོགས་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྲག་རྒོལ་ཆེན་པོ་དེ་འདྲ་བྱེད་ཐུབ་རྒྱུ་རེད། བྱེད་ཐུབ་པ་ཆགས་བསྡད་པ་ཟེར་ཡ་དེ་ཡོངས་གྲགས་རེད་བསྡད་པ་གནས་ཚུལ་གཅིག་རེད། དེ་ཙམ་མ་ཟད་པའི་གི་ཁོང་ཚོ་དམག་འཁྲུག་གི་ཁྲོད་ལ་ཡིན་ན་ཨ་ནི་ར་ཤི་ཡ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཨི་རན་གྱི་འཐུས་ཤོར་རྒྱལ་ཁབ་ཡིན་པའི་གི་ཆ་ནས་མཐའ་གཅིག་ཏུ་ཨ་མི་རི་ཀ་ལ། ཨ་མི་རི་ཀ་དང་ད་ཨི་ཟི་རལ་གཉིས་ཀ་ལ་ཨ་ནི་ཅིག་དགག་པ་རྒྱག་རྒྱུ། སྐྱོན་བརྗོད་བྱེད་རྒྱུ། དམིགས་བསལ་གྱི་ཨ་མི་རི་ཀ་གིས་ད་དྲག་རྒོལ་དེ་འདྲ་བྱེད་རྒྱུ་དང་། དེ་ནས་མཚོ་ཐོག་ནས་བཀག་སྡོམ་འདི་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ར་ཤི་ཡ་གིས་རྦད་དེ་དགག་པ་ཞེ་པོ་ཅིག་བརྒྱབ་བསྡད་པ་ཅིག་རྒྱལ་སྤྱི་དང་ཁྲིམས་འགལ་ལུགས་མང་པོ་ཅིག་བཤད་བསྡད་ཀྱི་གནས་ཚུལ་ཡོད་ལེ་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་རང་ཉིད་ཕར་ཅིག་བལྟས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་གཅིག་པ་འདྲ་རེད། དེ་ནས་རང་ཉིད་ཀྱི་རྒྱལ་སྤྱི་གི་ཁྲིམས་འགལ་གྱི་ལས་ཀ་རྐྱང་རྐྱང་ལོ་དེ་ནས་གཞན་ལ་ཅིག་ཁྲིམས་འགལ་གྱི་ལས་ཀ་ལས་ཀྱི་འདུག་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་བཤད་བསྡད་འདྲ་གཅིག་པ་རེད། དཔེར་ན་ཆ་བཞག་ན་ཨ་ནི་ར་ཤི་ཡ་དེ་ད་བཙན་འཛུལ་གྱི་ཐོག་ནས་ནི་ཡུ་ཁུ་རེན་ནང་ལོགས་ལ་ད་ཅི་ཟེར་དགོས་རེད་གོ། ཅིག་དམག་འཁྲུག་བརྒྱབ་ནས་ད་ལྟ་ཡིན་ན་ལོ་5་བར་དུ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཚོ་ཡིན་ན་རྒྱལ་སྤྱི་གི་ཁྲིམས་སྒྲིག་གཞི་དེ་ཕར་བཞག་ཆོག་དེ་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་རྩ་བའི་ནས་འགལ་བསྡད་པའི་གི་གནད་དོན་ཅིག་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་བྱེད་ཕྱོགས་དེ་ཚོ་ཕར་བཞག་ནས་དེ་ནས་ཨི་རན་གྱི་ཐོག་ལ་དེ་འདྲ་བྱས་ཡོང་དུས་ཁོ་རང་ཚོ་དགའ་ས་ཉེ་ས་ཡིན་པའི་གི་རྒྱུ་མཚན་བརྟེན་ནས་དེ་ནས་ཨ་མི་རི་ཀ་ལ་མི་འགྲིག་ཚུལ་སྐྱོན་བརྗོད་བྱས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་གསར་པ་གང་ཡང་ཅིག་ཆགས་ལེ་མ་རེད། དེ་ཨི་རན་ལ་ ཆི་ཟེར་གི་རོགས་ར་བྱེད་ཡག་གི་རོགས་པ་བྱེད་རྒྱུ་དེ་རོགས་པ་བྱེད་རྒྱུ་དེ་སྔོན་མ་ནས་དམག་འཁྲུག་རྒྱབ་པའི་སྐབས་སུ་ནི་བྱས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་ཅིག་གོ་མཚོན་གི་ཐོག་ནས་ཡིན་ན་རེད། གསང་བའི་གི་གནས་ཚུལ་མཁོ་སྤྲོད་བྱེད་རྒྱུ་ཐད་ནས་རེད། སྐད་ཆ་གི་ཐོག་ནས་ཡིན་ན་སྐྱོན་བརྗོད་བྱེད་རྒྱུ་རོགས་པ་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ནས་དེ་ཙམ་མ་ཟད་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་གི་ནང་ལོགས་ནས་ཡིན་ན་འོས་འཕེན་ཡོང་དུས་མང་མོས་ཀྱི་འོས་བསྡུ་བྱས་ཡོང་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དུ་ཨ་ནི་ར་ཤི་ཡ་གཉིས་དེ་ཨི་རན་གྱི་རྒྱབ་ལོགས་ལངས་ནས་སྔོན་མ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཟི་ལོ་ཡ་འདིའི་སྒོ་ཕྱེ་རྒྱུ་ལ་སྒོ་གཉིས་ཀས་ཕྱེ་མི་རྒྱུ་ཟེར་ཨི་རན་གྱི་འདོད་ཕྱོགས་ནང་བཞིན་གྱི་ལངས་ནས་བཀག་སྡོམ་བྱས་པའི་གི་དེ་གྲོས་འཆར་དེ་ནུས་མེད་སོང་བའི་གི་ད་གང་ལྟར་དེ་འདྲའི་གི་གནས་ཚུལ་མང་པོ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་དེ་ཚོ་གི་རིགས་ལ་དོན་དངོས་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དངོས་གནས་ཚུལ་དང་མཐུན་གི་མེད་པ་མ་ཟད་པའི་གི་བཟང་སྤྱོད་ཀྱི་འགལ་བ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་རེད། དེ་ཡིན་པ་ཡིན་ནའི་གནད་དོན་དེ་ལྟ་བུ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཐེངས་དང་པོ་ཅིག་མ་རེད། ང་ཚོ་བོད་ཀྱི་གནད་དོན་དེ་ཚོ་ཡིན་ན་དེ་བཞིན་གྱི་ནུས་མེད་སོང་བའི་གི་རྒྱུ་མཚན་དེ་འདི་ལྟ་བུ་གི་བྱ་སྤྱོད་ངན་པ་རྒྱལ་ཁབ་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ནུས་མེད་སོང་བའི་གི་ལོ་རྒྱུས་དེ་འདྲའི་ཡོད་བསྡད་པ་ཆགས་བསྡད་ལེ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཅིག་གསང་བ་ཐོན་རྒྱུ་དེ་ཆི་རེད་ཟེར་ཙམ་པ་ད་གོ་མཚོན་ཕོན་ཆེ་ཨ་ནི་ཅིག་ཨི་རན་གི་ཐོག་ལ་ད་ཆི་ཟེར་གི་རོགས་ར་ཤི་ཡ་གི་ཅིག་མཐུན་རྐྱེན་བཞག་རྒྱུ་ཟེར་ན་མི་འདུག་གང་ལྟར་གཏོང་རྒྱུ་གི་འཆར་གཞི་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གོང་ཞུས་པའི་གི་གནས་ཚུལ་ཁང་འདི་ཚོ་ནང་ལོགས་ནས་གནས་ཚུལ་སྤེལ་བ་དང་ལྷག་པར་དུ་ཨ་མི་རི་ཀ་གི་ད་ལྟ་ཆི་ཟེར་གི་རོགས་གསང་བའི་ལས་ཁུངས་ཀྱི་གཙོ་འཛིན་ཟུར་པ་འདིའི་གི་སྐད་ཆ་བཤད་རྒྱུ་དེ་ཚོ་གདོང་ཅིག་རྒྱག་པ་ཡིན་ན་ད་གནད་དོན་གཙོ་བོ་གཉིས་འདྲ་ཅིག་ཐུག་བསྡད་པ་དེ་ཡོང་ཁུངས་གནས་ཚུལ་དེ་ཚོ་ཡིན་ན་ཐད་ཀར་ཨ་ནི་ཅིག་The Economist ལོ་ཡ་འདྲ་དང་དེ་ནས་Fox News ལོ་ཡ་འདྲ་དང་དེ་ཚོ་དང་ད་ལྟ་གི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་དེ་ཚོ་གི་ཐོག་ནས་ཐད་ཀར་ཡོང་གི་ཡོད་མ་རེད་བ། ད་དེ་ཚོ་དེ་ར་ཤི་ཡ་དང་འབྲེལ་བའི་གི་གནད་དོན་གཅིག་གི་ཁུངས་ཐོག་ནས་ཚུར་སླེབས་ནས་དེ་ནས་ཁོང་ཚོ་གི་བསྐྱར་དུ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། འཛམ་བུ་གླིང་ན་གནས་ཚུལ་ག་རེ་ཐོན་པ་ཡིན་ན་ཨ་ནི་ཅིག་མང་ཆེ་བ་ཅིག་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་གཞན་པ་ཅིག་ལ་བརྟེན་ནས་དེ་གི་བརྒྱུད་ནས་ཐེངས་མ་གཉིས་པ་དེ་སྤེལ་ཡོང་གི་ཡོད་རེད་བ། མ་གཏོགས་པའི་གི་ཐད་ཀར་སྤེལ་རྒྱུ་ཟེར་ཡ་དེ་ཚོ་ཨ་ནི་ཅིག་དམིགས་བསལ་གི་ད་ལྟ་གི་གནས་ཚུལ་དེ་ཆགས་གི་མི་འདུག་དེ་ཡིན་དུས་ཙམ་པ་ད་ལྟ་གི་གནས་ཚུལ་ཐོན་ས་གི་འབྱུང་ཁུངས་དྲང་མ་སོང་ན་ཁོ་ར་ཤི་ཡ་དེ་རང་བཞིན་གྱི་ཆགས་བསྡད་དུས་ར་ཤི་ཡ་གི་ད་ལྟ་གི་དམག་མི་གི་ཁོ་རང་ཚོ་གི་གསང་བའི་གི་ལས་དོན་བྱེད་མཁན་དེ་འདྲ་ཅིག་ཡོད་ས་རེད། Military Intelligence ལོ་ཡ་ཅིག་ད་དེ་ལ་ཡོངས་གྲགས་ཐོག་ནས་GRU ལོ་ནས་འདི་འདྲ་ཅིག་ལབ་གི་འདུག་ད་དེའི་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གསང་བའི་གནད་དོན་དེ་ཤེས་རྟོགས་ཐུབ་རྒྱུ་གི་འདི་བརྒྱུད་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་བཞག་དེ་ཡིན་ཙམ་པ་ད་དེའི་འོག་ནས་གནད་དོན་གཉིས་འདྲ་དེ་ཆི་རེད་ཟེར་ཙམ་པ་ད་དང་པོ་དེ་ཨ་ནི་ར་ཤི་ཡ་གི་ངོས་ནས་ཨི་རན་ལ་ཨ་ནི་ཅིག་གསང་བའི་གི་ཐོག་ནས་འཕུར་གྲུ་ཕོན་ཆེ་ཟེར་དུས་ག་ཚོད་ཙམ་རེད་འདུག་ཟེར་ཙམ་པ་གྲངས་ཀ་དེ་འདྲ་ཡིན་ན་5000ཐམ་པ་ལོ་དུས་ཙམ་པ་ཧ་ལས་པ་གི་མང་པོ་མ་རེད། དེ་ཡིན་ཙམ་པ་ད་འཕུར་གྲུ་5000ཐམ་པ་ཨ་ནི་ཅིག་ཨི་རན་ལ་རོགས་སྐྱོར་བྱེད་རྒྱུ་གི་གསང་བའི་ཐོག་ནས་འཆར་གཞི་བཏིང་ཡས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡང་ཨ་ནི་ཅིག་འཕུར་གྲུ་ནང་ལོགས་རིགས་འདྲ་མི་འདྲ་མང་པོ་ཡོད་པ་ནང་ལོགས་ནས་ཁོ་རང་ཚོ་གི་ད་རེས་ཀྱི་རོགས་པ་བྱེད་རྒྱུ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་བཀོལ་སྤྱོད་ཆེན་པོ་བྱེད་བསྡད་པའི་གི་Fiber Optic Drones ལབ་ནས་ཨ་ནི་ཅིག་རྒྱང་ཐག་ཐུང་བ་དེ་ཚོ་འགྲོ་ཐུབ་མཁན་གྱི་འཕུར་གྲུ་རིགས་ཟེར་གི་རེད་བ། Short Range ལོ་ཡ་འདི་འདྲ་གི་རིགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ་དེ་ཚོ་ཡིན་ན་ད་ཤེས་རྟོགས་དངོས་སུ་བྱུང་བའི་གི་གནས་ཚུལ་རེད། ད་ད་དེ་མ་ཡིན་པ་གི་ཤེས་རྟོགས་མ་ཐུབ་ཡག་གི་དེ་ནས་རྒྱང་ཐག་རིང་ཙམ་འགྲོ་ཐུབ་མཁན་གི་འབར་མདེལ་གི་རིགས་ཡིན་ན་རེད། ཡང་ན་འཕུར་གྲུ་དེ་འདྲ་གི་རིགས་ཡིན་ན་རེད། ག་ཚོད་ཡོད་མེད་ད་རུང་དོགས་གཞི་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤི་ད་ད་ལྟ་གི་བཤད་རྒྱུ་འདི་འདྲ་ཡིན་ན་ཨ་ནི་དངོས་སུ་ཤེས་རྟོགས་བྱུང་བའི་གི་ར་ཤི་ཡ་གི་ད་ཆི་ཟེར་གི་རེད་གོ་ཅིག་ཨི་རན་ནང་ལོགས་ལ་ཆི་ད་གཏོང་རྒྱུ་གི་འཆར་གཞི་བཏིང་གི་ཡོད་པའི་གི་ད་དངོས་གསང་བ་དེ་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་ཙམ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་ནང་ཅིག་ཨི་རན་གི་ཐོག་ལ་དམག་དོན་དང་འབྲེལ་བའི་གི་སྦྱོང་བརྡར་སྤྲད་རྒྱུ། ད་སྦྱོང་བརྡར་ཆི་རེད་ཟེར་ཙམ་པ་གོ་མཚོན་བཟོ་རྒྱུ་གི་ཐོག་ནས་རོགས་སྐྱོར་བྱེད་རྒྱུ་ཡིན་ན་རེད། ཡང་ན་ཆི་ཟེར་གི་རེད་གོ་ཅིག་དམག་མི་རང་གི་མེ་མདའ་རྒྱག་རྒྱུ་དང་དེ་ནས་དེ་བཞིན་གི་ཅིག་འབར་མདེལ་རྒྱག་རྒྱུ་དང་ད་དེ་འདྲ་གི་དམག་སྦྱོང་རིགས་འདྲ་མི་འདྲ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་དམག་སྦྱོང་རིགས་ཀྱི་ཐོག་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་རོགས་པ་བྱེད་རྒྱུ། ད་དེ་ཁོ་རང་ཚོ་གི་མི་ཨི་རན་ནང་ལོགས་ཕར་འགྲོ་ནས་དེ་ནས་ཐད་ཀར་ཡོང་རྒྱུ་གི་གནས་ཚུལ་དེ་འདྲ་འདྲ་ཅིག་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་རང་བཞིན་གི་ཆི་རེད་ཟེར་ཙམ་པ་ར་ཤི་ཡ་གི་གསང་བའི་ཐོག་ནས་དེ་ནས་ཨི་རན་ལ་ད་གོ་མཚོན་གི་རོགས་པ་བྱེད་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཨ་ནི་དེང་རབས་དང་མཐུན་པའི་གི་དམག་སྦྱོང་གི་ཐོག་ནས་ཡིན་ན་ད་ར་ཤི་ཡ་དེ་དམག་སྦྱོང་དང་འབྲེལ་བའི་གི་དམིགས་བསལ་གི་ཅིག་ཨི་རན་དུ་བསྡུར་བ་ཡིན་ན་ད་རང་གིས་ཁོ་རང་ཚོ་གིས་གང་ཅིག་གི་ཐོག་ནས་སྔོན་ཐོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཚར་དུས་དེ་ཚོ་གི་ཐོག་ནས་ང་ནི་རོགས་པ་བྱེད་རྒྱུ། ད་དམག་སྦྱོང་ཟེར་རྒྱུ་དེ་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་དམག་མི་དེ་སྟོབས་ཤུགས་དང་ནུས་པ་ལྡན་པ་ཅིག་ཡོང་དགོས་ན་དམག་སྦྱོང་ད་ག་ཚོད་མང་བ་ཞིག་བྱེད་ཐུབ་ན་དེའི་ཚད་ཀྱི་ནུས་པ་འཕེལ་རྒྱུ་གི་རང་བཞིན་གྱི་གནད་དོན་ཆགས་ནི་རེད་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆགས། དེ་ནས་ད་གཞན་པ་གཅིག་དེ་ཆི་རེད་ཟེར་དུས་ཙམ་པ། ད་གཞན་པ་གཅིག་འདྲ་དེ་ཡིན་ན་ ཨ་ནི་ད་ར་ཤི་ཡ་གིས་དེ་འདྲས་ཨི་རན་ལ་རོགས་པ་བྱེད་རྒྱུ་འཕུར་གྲུ་ཧ་ཅང་གི་འཕུར་གྲུ་མང་པོ་དེ་འདྲས། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཚང་མ་གིས་ཤེས་གསལ་རེད། དེ་ནས་ཁོང་ཚོ་གསུམ་བར་ལ་ཉི་མ་30་གྲངས་ལ་དམག་འཁྲུག་རྒྱག་པའི་སྐབས་སུ་ལས་ཨི་རན་གྱི་འབར་མདེལ་ཕལ་ཆེ་བ་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་འོག་ནས་གཏོར་ཚར་བ་བཤད་བསྡད་པ་དེ་འདྲ་ཅིག་རེད། ཁོ་རང་ཚོ་གི་གོ་མཚོན་འཕུར་གྲུ་དེ་ཚོ་ཚུད་པའི་གི། དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་དེ་འདྲ་གཏོར་ཚར་དུས། དེ་ནས་ཨི་རན་ཁོ་རང་ཚོ་གི་ཡིན་ན་ཕར་རྒྱབ་རྒྱུ་གི་མང་པོ་ཅིག་རྒྱག་པའི་གི་རྒྱུ་མཚན་ནི་ད་ལྟ་དེ་ནས་གོ་མཚོན་གི་ཡིན་ན་འདང་གི་མེད་པ། ལྷག་པར་དུ་ད་འཕུར་གྲུ་དེ་འདྲ་གི་ཡིན་ན་ཨ་ནི་ཁོ་རང་ཚོ་ལ་དགོས་མཁོ་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ར་ཤི་ཡ་གིས་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ཨི་རན་ལ་ཨ་ནི་ཅིག་རོགས་པ་བྱེད་རྒྱུ་དེ་ལོ་རྒྱུས་ལ་བལྟས་པ་ཡིན་ན་གནས་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད་དང་མ་རེད་ཟེར་རྒྱུ་གི་ཐོག་ནས་ད་ལྟ་གསང་བ་ལས་ཁུངས་ཀྱི་གནས་ཚུལ་ཐོན་རྒྱུ་དེ་ཡིད་ཆེས་ཆོག་གི་རེད་དང་མ་རེད་ཀྱི་ཐོག་ནས་བལྟས་པ་ཡིན་ན་རང་བཞིན་གྱི་ཆོག་པ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཨབ་གྷ་ནི་སི་ཐན་ལོ་ཡ་འདི་ཡི་ཨ་ནི་ཅིག་དྲག་ཤོས་ཀྱི་ཤོག་ཁག་ཡོངས་གྲགས་ཀྱི་ཐོག་ནས་ངོས་འཛིན་བྱས་བསྡད་པའི་གི་ཐ་ལི་བན་ལོ་ཡ་འདི་ཡི་ཤོག་ཁག་དེ་གིས་བཙན་བཟུང་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བཙན་བཟུང་མ་བྱས་པའི་སྔོན་ལ་སྔོན་མ་ཨབ་གྷ་ནི་སི་ཐན་ལ་དམག་དྲང་པོ་བརྒྱབ་ནས་དེ་ནས་འཛིང་རེས་དྲང་པོ་གཏུག་རྒྱལ་ཁབ་གཞན་པ་དང་ཡིན་ན་ར་ཨ་མི་རི་ཀ་དང་མཉམ་དུ་རྒྱབ་ཀྱི་ཡིན་ན་རེད། དེ་ནས་ཁོ་རང་ཚོ་ནང་ཁུལ་རྒྱབ་ཀྱི་ཡིན་ན་ར་དེ་འདྲ་གི་ཐོག་ནས་ཡིན་ན་ཐ་ལི་བན་ལོ་རྒྱུ་དེ་ཨ་ནི་ཅིག་ཅི་ཟེར་གི་རེད། ཡོངས་གྲགས་ཀྱི་ཐོག་ནས་དྲག་ཤོས་པ་ཤོག་ཁག་ཡིན་པའི་གི་ངོས་འཛིན་བྱས་པའི་གི་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་དྲག་ཤོས་ཤོག་ཁག་ཅིག་ཡིན་བསྡད་པ་ཡིན་དུས་འདི་ལ་ཨ་ནི་ར་ཤི་ཡ་གིས་ན་ཨ་ནི་ཅིག་གོ་མཚོན་ཕོན་ཆེན་སྐབས་དེ་དུས་ཨ་ནི་ཅིག་ཁོ་རང་ཚོ་གི་རོགས་པ་བྱས་ཡོད་པ་དེ་ཡོངས་གྲགས་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ཨབ་གྷ་ནི་སི་ཐན་ནང་ལ་ཐ་ལི་བན་ཟེར་གྱི་དྲག་ཤོས་པ་དེ་ཡོང་ནས་དེ་ནས་འོ་ཁོ་རང་ཚོ་གི་གཞུང་དེ་མགོ་རྟིང་ལོག་ཁོ་རང་ཚོ་གི་ད་ལྟ་གཞུང་དེ་དབང་སྒྱུར་བྱས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་དེ་ནས་བཟུང་ནས་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ད་ཟེར་རྒྱུ་ཅིག་ཡོད་རེད་པ། རྒྱལ་ཁབ་གཞུང་རང་གི་ཐོག་ནས་ངོས་འཛིན་བྱེད་མཁན་གྱི་ད་ལྟ་ཨབ་གྷ་ནི་སི་ཐན་གྱི་གཞུང་ཅི་ཟེར་གི་རེད་གོ་ཏཱ་ལི་བན་གྱི་ཤོག་ཁག་གི་འོག་ལ་ཡོད་བསྡད་པ་དེ་ར་ཤི་ཡ་ཐོག་དང་པོ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ནས་བལྟས་པ་ཡིན་ན་ག་རེ་ཧ་གོ་ཐུབ་གི་རེད་ཟེར་དུས་ཙམ་པ་ར་ཤི་ཡ་དེ་ཨ་ནི་ཏཱ་ལི་བན་ལྟ་བུ་གི་དྲག་ཤོས་པ་གི་ཤོག་ཁག་དེ་ཚོ་ལ་རང་བཞིན་གི་གོ་མཚོན་དུ་དེ་འདྲ་གི་རོགས་པ་ཆེན་པོ་བྱས་བསྡད་པ་ཡིན་དུས་ཨི་རན་དེ་ཡ་ཁོ་རང་ཚོ་གི་མངོན་གསལ་དོད་པོ་གི་ཐོག་ནས་ཨ་ནི་ཅིག་འཐུས་ཤོར་རྒྱལ་ཁབ་ཡོད་ཡོད་མེད་མེད་འདྲ་ཅིག་རེད་དུས་དེ་བས་ཀྱང་བཤད་མི་དགོས་ཡ་གི་གནས་ཚུལ་ཅིག་རྒྱུ་མཚན་ང་ཚོ་བཀོད་ཆོག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་ལ་གནད་དོན་དེ་འདྲ་འགྲེལ་བརྗོད་ཤོག་གནས་སོང་ཙང་ང་ཚོ་མཉམ་ད་ལྟ་ཡང་ལོ་ཤོང་གི་ནང་ནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།